ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། དེ་རིང་ངས་ཁྱོད་ཚོ་ལ་དེ་ཁ་ས་བེ་བི་ཊེག་ཀེར་བྱེད་ཡག་གི་ཅ་ལག་ག་རེ་བེད་སྤྱོད་བཏང་གི་ཡོད་མེད་འོ་འདི་ཁྱོད་ཚོ་ལ་སྟོན་དགོས་ངས་དེ་རིང་། ཨ་ནི་དང་པོ་མོ་དེ་ཁ་ས་སྣ་བུག་གཙང་མ་བཟོ་སྟངས་དེ་དོ། སྔོན་མ་ཡིན་ན་ངས་ག་རེ་བེད་སྤྱོད་བཏང་གི་ཡོད་རེད་ན། བེ་བི་མ་སི་དེ་ཤི་མ་མ་ཚེ་དེ་དེ། སྔོན་མ་ཡིན་ན་དེ། འདི་ཁ་ཐུག་ཨེ་འདྲས་སྣ་བུག་ལ་ཨེ་འདྲས་སྣ་བུག་ཨིག་ཙམ་པོ་ལ་བཞག་མོ་ཨེ་ཨ་ནི་ངས་ཨེ་འདྲས་བྱས་ནས་ལ་ནི་འཐེན་གོ་སྣ་བུག་སྣབས་ཏོ་ཚང་མ་ཡོ། ང་ཚོ་སྔོན་མ་བོད་ལ་ཡིན་ན་ཁོང་ཚོ་ཁ་གི་ཨེ་འདྲས་འཐེན་བཞག་གི་ལབ་འདུག་ཨ་མ་ཁོང་ཚོས། ཨ་ནི་དེང་སང་ད་2022ལ་སླེབས་ཚར་ར། ཨ་ནི་ཕྲུ་གུ་སྣ་བུག་གཙང་མ་བཟོ་སྟངས་ད་ད། བཀྲ་ཤིས་བདེ་ལེགས་ལ་ཡ། བཀྲ་ཤིས་བདེ་ལེགས། ངས་ད་མ་མོ་ལ་ལྷོད་ལྷོད་བྱས་འདི་དེ་ཆུ་ཆུ་ད་སོ་བེ་བི་མེག་སི་ཨོ་ཀེ། མ། ཨ་ནི་དེང་སང་ཡིན་ན་ཁོང་ཚོ་དེ་འདི་གས་འདྲེས་ལ་ནི་སྣ་བུག་འཐེན་ཡ་འདི་དོ། འོན་ཏེ་ནི་ངས་སྔོན་མ་བསོད་ནམས་དང་བེ་བི་མེག་སི་ཁོ་གཉིས་ལ་འོན་ཏེ་བེད་སྤྱོད་བཏང་གི་ཡོད། ཨ་ནི་དེང་སང་དེ་ཁ་ས་མཁའ་འགྲོ་སྐྱེ་བ་བྱས་ནི་འདི་ཉོ་ཡ་དེ་ལ་ངས་ཁྱོད་ཚོ་ལ་མ་ས་འདི་གཅིག་པུ་ཉོ་ཡ་དེ་ལ་བོག་སི་ཡིན་འདི་བྱས་ནི་ཡོད་རེད། འོན་ཏེ་ལ་རྐང་10ལ་སྒོར་མོ་ག་ཚོད་འདུག་སྒོར་མོ་4། སྒོར་མོ་5མ་ཟིན་སི་འགྲོ་རེད་དོ། ཨ་ནི་སྔོན་མ་ད་ཞེ་པོ་ཅིག་འདི་ཉོ་ག་ཕྱིར་ད་ཡག་པོ་འགྲོ་གི་འདུག་ད་ཨ་ནི་དེང་སང་ཁ་ལོ་རེ་ངས་དེ་ཨེ་འདྲས་མང་པོ་ལ་ནི་ཐོན་ར། དེ་སོ་ང་རང་ར་མིད་པ་འདི་ཚང་མ་ན་ཉེ་འགྲོ་ཆི་དོ། ཨ་ནི་འོ་དེ་བྱས་ཙང་ཤུགས་སོ་ལུ་ཤན་གཞན་པ་ཨེ་འདྲས་ངས་དེ་ཁ་ས་ཨ་ཙི་ཉ་ཨིན་སི་ཊ་གྷ་རམ་ཨེ་འདྲས་འགྲོ་ལ་མཐོང་སི་ད་ནི་ཨ་མ་ཁ་ཤས་ཡོང་འདི་བེད་སྤྱོད་བཏང་གི་འདུག་ཁབ་འགྲོ་ཤི་ད། འདི་བུ་ལ་ཁ་ཐུག་དེ་ཁ་ས་ཆུ་འདི་བླུགས། ཆུ་སྟོན་གོ་ཨ། ཆུ་འདི་འདིར་དེ་ཕྲུ་གུ་ག་ཅི་སེ་རམ་དང་། སྣ་བུག་གཙང་མ་བཟོ་ཡ་མིག་གཙང་མ་བཟོ་ཡ་ག་རེ་བྱེད་ན་འགྲོ་གི་རེད་དེ། འོ་འདི་གས་ནི་ཁོང་ཚོ་ཁ་ཆེ་ནི་ཨེ་འདྲས་བླུགས་ནི། དེ་ཁ་ཐུག་ཨེ་འདྲས་འཐེན་བཞག་ཡོད་དོ། དེ་གཅིག་གིས་འདང་གི་མི་འདུག་ཡིན་གཅིག་མིན་གཅིག་གཉིས་དགོས་འདུག་གཉིས་ཀྱིས་ཨེ་འདྲས་བྱེད་ན་མ་ཤེས། འགྲོ་གི་མི་འདུག་དེ་མ་ཤེས། འདི། དེ་སྣ་བུག་གཙང་མ་བཟོ་ག་ཨ། ཁོ་སྣ་བུག་གཙང་མ་བཟོ་ཡ་བྱེད་དགོས་མ་རེད་ད། ཡིན་ནའི་བྱེད་དགོས་དེ་ཡང་ཁོ་ཏག་ཏག་བྱེད་ཤེས་གི་རེད། མོ་འོ་འདི་འདྲས་བླུགས། ཨ་ནི་སྣ་བུག་གཅིག་པུ་ལ་དོ། གཅིག་པུ་ལ་འདི་ཚང་མ་གང་ཚ་འོ་ར་འདྲས་སྤི་རྒྱ་བཏང་བྱས་ནི་ཕ་ཇོ་ལོ་སྣ་བུག་ཨིག་ཙ་གཞན་པ་འདི་དོ་འོ་འདི་ནས་ནི་ཚང་མ་སྣབས་ཏོ་ཐོན་དགོས་ཚ་བ་ཐོན་ལེགས་དོ། འདི་ཚོ་འདུག་དེ་ནས་ད། ཁོ་ཚོ་སྣ་བུག་གཙང་མ་བཟོ་སྟངས་ཡོད་ཕན་གི་འདུག་དེ། འདི་འདི་ཆེ། ཁ་ཆེ་མ་རེད་འདི་མ་ལ་ཡོང་དེ། སྣ་བུག་གཙང་མ་བཟོ་བ་སྐྱོ། ཨང་། འདི་ཆེ། ཨ་ནི། གཅིག་འདི་ཇོ་ལོ་ཨེ་འདྲས་སེ་བླུགས་བཞག་ར། འདི་ཇོ་ལོ་སྣ་བུག་གཙོ་བོ་ཚང་མ་ཐོན་ལེགས། ཨ་ནི་ཕ་ཇོ་ལོ་གཙང་མ་བཟོ་ཡ་འདི་འདི་ཇོ་ལོ་གཅིག་བླུགས། ཨ་ནི་འདི་ཇོ་ལོ་ཚང་མ་ཐོན་ལེགས། མོ་སྣ་བུག་གཙང་མ་བཟོ་དགོས་ཡ་ཁྱད་མི་འདུག་དེང་སང་། ཆམ་པ་འདྲ་བོ་རྒྱག་མི་འདུག་ཆམ་པ་རྒྱག་དུས་ཙི་ད་ཡོད་ཕན་ཐོགས་འདུག་ག་དེ་ན་འདི་འདྲས་བྱས་བླུགས་ར་འདི་བུ་ལ། འདི་ཇོ་ལོ་སྣབས་ཏོ་ཚང་མ་ཐོན་ལེགས། འདི་གཙང་མ་ཡོད་ཡག་པོ་བཟོ་ཐུབ་འདུག་ཨ་ནི་སྔོན་མ་འདི་ག་ས་འདི་གི་བཟོ་ཡ་འདི་ཡག་པོ་འདུག་ད་ཡིན་ནའི་ཁ་ལོར་ད་འདི་མཇུག་འགྲོ་རྒྱག་མ་ཚར་དེ་དེ་འོག་ཏུ། འདི་ལ་གོང་ཆེ་ཞིག་འདུག་ཨ་ནི་འདི་ཡག་ཤོས་རེད་ཤག་ད། གོང་ཆུང་ང་ཆེ་གཙང་མ་ཡག་བཟོ་འདུག་འོ་དེ་བྱས་ཙང་ཤོ་དེ་ཤོ་དེ་ཤོ་དེ་དེ་དེ་ཆེ། དེ་དེ་དེ་ཆེ། འོ་དེ་བྱས་ཙང་དེ་ས་འོ་འདི་ཡག་འདུག་ཨ་ནི་འོ་འདི་ཡི་གཙང་མ་བཟོ་གི་ཡོད། དེ་བྱས་ནི། ད་ལྟ་ཆུ་བླུགས་ཚར་ཡང་འཕྲོ་བརླག་འགྲོ་ར། ཆུ་སྣབས་ཏོ་བླུགས་དེ་མང་པོ་བཏོན་ན། སྣབས་ཏོ་མི་འདུག་དེ་བྱས་ཨ་ནི་བསོད་ནམས་ཁོ་གཉིས་ལ་དེ་ཁ་ས་གདོང་པ་སྣུམ་བྱུག་ཡ་དེ་ཁ་ས་མུ་སི་ཏེ་ལ་ག་ཅི། མུ་སི་ཏེ་ལ་ག་ཅི་དེ་སི་ཏེ་ལ་ཏོ་ཕི་ཡ་ལ་ཡ་ཁི་རིམ་ཀོལ་ཌི་ཁི་རིམ་རེད་ཤག་འོ་འདི་གདོང་པ་ལ་བྱུག་ར་ཨ་ནི་ཡོད་ཡག་པོ་འདུག་ང་ཚོ་པེ་རི་སི་གནམ་གཤིས་ཡོད་གྲང་མོ་འགྲོ་ཞུ་ར་གདོང་པ་ཁ་ལོ་སེ་ཀ་འགྲོ་ཁེ་ནི་གདོང་པ་ཌྲའི་ཕིལ་དེ་རྒྱུ་འགྲོ་མཐོང་གི་འདུག་འོ་འདི་ཚོ་ལ་འོ་འདི་ཡོད་ཡག་པོ་ཕན་ཐོགས་འདུག་ཁོང་ཚོ་ལ། གོང་ཆེ་པོ་འདུག་ད་ཡིན་ནའི་ཡོད་ཡག་པོ་བེད་སྤྱོད་བཏང་ཡ་འདུག་དེ། དེ་བྱས་ཟླ་བ་ག་ཚོད་བཏང་གི་འདུག་དེ་ཟླ་བ་ཡ་ཡ། ཀི་ནོབ་ལ་བླུག་འོ། བླུག་ག་ཨ་ནི། ཨ་ནི་ཁ་ཅིག་ལག་པ་འཆང་དེ། ཟླ་བ་གཉིས་འདྲ་བོ་བཏང་གི་འདུག་དེ་ཆུང་ཆུང་དེ། ཆུང་ཆུང་ཞིག་མ་ཤི་མི་འདུག་ཆེན་པོ་ཕྱིན་ནི་བཙོང་ཡ་འདུག་དེ་ནི་དེ་གཟུགས་པོ་ཆུ་ཡ་གཟུགས་པོ་ཆུ་ཡ་གདོང་པ་ཆུ་ཡ་གྲུ་གུ་སྐྱེར་ད་ཆེན་པོ་ཕྱིན་ནི་བཙོང་ཡ་འདུག་ཡ་འདུག་དེ་བྱས་ཨ་ནི་གཟུགས་པོ་ལ་ཆུ་ཡ་ནི་དེ་མི་སྟེ་ལ་ག་ཅི་ཐག་རང་གཅིག་པ་གཅིག་རྐྱང་། འདི་ཨ་བོ་ཀ་ག་ཅི་རེད་དོ། ཡག་ཏོ་ཁོ་འགྲོ་ཤི་དོ། ཨི་ད་ག་པེ་པེ། གཟུགས་པོ་ལ་ཆུ་ཡ་ཉམས་རེད། ཨ་ནི། ཊེམ་པ་རེ་ཅར། ངས་ཁོ་གཉིས་ལ་ཕྱི་ར་ཁོ་གཉིས་རྟག་པར་ར་ཤི་དེ་དེ་ཚེ་མ་ཚ་དེ་དེ། ཨ་ནི་ནས་མཁའ་འགྲོ་ལ་དེ་འདྲ་ཉོས་ཡིན་པ། ཏན་ཏན། ད་དེ་ལ་ཅ་ལག་ཚང་མ་ཡག་པོ་འདུག་དེ། གཟུགས་པོ་བཀྲུ་དུས་དེ་ཁ་ས་ཊེམ་པ་རེ་ཅར་ལྟ་ཡ་བྱེད། ཨ་ནི་འདི་ཁ་ཤས་ཀྱིས་འདི་ཁ་ས་ཨིན་ཇི་འདི་ཚོ་གིས་འདི་ཁ་ས་བྱམས་བརྩེ་གི་སེན་མོ་གཏུབ་གི་འདུག་ཨ་ཁོང་ཚོ། སེན་མོ་གཏུབ་སེན་མོ་གཏུབ་ལ་འདི་བྱམས་བརྩེ་བྱེད། འདི་ཊེམ་པ་རེ་ཅར་ལྟ་ཡ། ཊེམ་པ་རེ་ཅར་20་འདུག་ཨ་ནི་སེན་མོ་ལྟར་ཡ་ཞིག་འདུག་དེ། ཨ་ནི་འདི་ག་རེ་ཤ། མ་མ་སྟོན་དགོས་ནས་ན། འདི་འགྲོ་ཞིག་འདུག་འདི་ག་ཆེད་དུ་ཡིན་མེད་ཧ་མ་སྟ། དེ་འུ་ལ་ཤ། དེ་ཆེ་ཨ་ནི་འདི། སོ་ཤུགས་ལ་སོ་ཐོན་གོ་ར་མོ་ཅི། སོ་གཙང་མ་སོ་ཨེ་འདྲ་འགྲོ་ཞིག་འདུག་སོ་སོ་མཛུ་གུ་དེ་འུ་ལ་བླུག་ཨ་ནི་འདྲེ་སི་ཕུར་ཡ་ཡིན་ཟེར། སེམས་པ་སྙིང་རྗེ་ཞིག་རྐང་པ་སོ་ལྟ་འགྲོ་ཞིག་ཨ་ནི་གཞན་པ་འདི་བྱུག་ཤེས་འདྲ་འགྲོ་ཞིག་བྱུག་ཤེས་རྒྱག་འདི་ད་བྱུག་ཤེས་རྒྱག་ཡ་དེ། ཨ་ནི། འདི་སྨན་འདྲ་བོ་སྤྲད་འདྲ་བོ་ཊེབ་ལེཊ་ཞིག་འདུག་འདི་འདྲ་བྱས་བྱས་ནས་སྤྲད་འདྲ་བོ་ཡིན་ཟེར། འདི་དུ་སྒོ་མར་ཁ་ཅིག་ལ་ཁོ་ཚོ་འདི་ཁ་ས་ཕྲུ་གུ་འདི་ཚོ་དོ་ལི་ཕན་ལ་ཤི་ཏོ་ཕ་རེན་ཆི་ག་ཅི། འོ་འདི་ལ་མཉམ་དུ་སྨན་སྤྲད་ག་ཅི་འོ་འདི་ཡོད། ད་འདི་ག་ར་འདི་སྣའུ་གཙང་མ་བཟོ་ཡ་ཅིག་རེད་ཤག་ཨེ་འདྲ་ཅིག་ཅི་ཨེ་འདྲ་ཅིག་ནས་འདི་ལས་བྱོས་རེད་ཤག་འཐེན་ཡ་འདི་རེད་ཤག་ཨེ་ནས་འདི་ཚོ་ཡག་པོ་ཞིག་འདྲ་མི་འདུག་ཡག་པོ་ཅིག་ལས་མི་འདུག་སྣབས་ཏོ་འདི་ཚོ། ད་ཅི་ངས་སྟོན་རྒྱུ་ཆུ་ག་ཅི་དེ་བྱས་དེ་ཏག་ཏག་ཡོད་ཡག་པོ་འདུག་ད་དེ། ཡང་ཊེམ་པ་རེ་ཅར་ལྟ་ཡ་གཞན་པ་ཅིག་འདུག་ཊེམ་པ་རེ་ཅར་ཞུ། ཁ་ལོ་ད་ཕི་ཝར་འགྲོ་ཡོད་དུས་ཚོ་ནི་ངས་ལག་པ་ལ་དེ་ཁ་ས་འོག་ལ་ཤ་ཅིག་ལྟ་གི་ཡོད། ཨ་ནི་ལག་པ་འོག་ལ་ལྟ་དུས་ག་ཚོད་ལ་ན་ཁོ་ཌོག་ཊར་ཁོང་ཚོ་ཡོད་དེ་ཁ་ས་ཞི་ཏྲ་ཞི་ཏྲ་ཐུམ་གི་མ་རེད་ལ་ས་ང་ཚོ་ནང་བཞིན། འོ་དེ་བྱས་ཙང་ཨ་ནི་པ་ལ་སི་05་ལ་ཅིག་ནེམ་བྱས་དེ་བྱེད་དགོས་རེད་ས། འདི་ཨམ་ཅོག་གཙང་མ་བཟོ་ཡ་འགྲོ་ཞིག་རེད་ཤག་དེ། ལོག་པ་གི་ཐུ། འདི་ད་ཅི་འདི་ཁ་ས་སྨན་འདི་འདི་བུ་ལ་བླུག་ཨ་ནི་འདི་སི་ཐུར་མ་ནང་བཞིན་ཡོད། འདི་སི་ཕྱིན་སྤྲད་འགྲོ་འདི་འགྲོ་ཡིན་ཟེར། ཨ་ནི་འདི་བུ་ལ་ད་རང་རེད་ཤག་ད་རང་འདུག་ད། འོ་ནི་བསོད་ནམས་ལ་ངས་འདི་ཁ་ས་བི་ཊ་མིན་འདི་འདྲ་ཞིག་ཉོས་ཡིན་པ། ཨི་མིའུན་སིས་ཊེམ་ལ་འདི་ཕན་ཐོགས་ཡག་ག་ཅིག་བི་ཊ་མིན་སི་དང་ཌི་དང་འོ་འདི་ཚོ་ཚང་མ་འདུག་འདི་སྤྲད་ག་ཕྱིན་ད་ཁོ་ར་ཟ་གོ་ར་མི་འདུག་དྲི་མ་ཁ་དྲི་མ་སྣུམ་ར་སྨན་དྲི་མ་འདྲ་བོ་ཁ་འདུག་དངོས་གནས་བཤད་ན་ཁ་ལོ་ཤིང་ཏོག་དང་འདི་འདྲ་དྲི་མ་ཡ་ཅིག་རེད་དོ། མོ་ག་རེ་ཡིན་ན་སྨན་དྲི་མ་འདྲ་བོ་ཁ་གོ་ཟེར་ར་འོ་འདི་བྱས་ཙང་མོ་ཟ་རོགས་བྱེད་མི་འདུག་ཨེ་འདྲ་དྲི་མ་སྣུམ་ར་སྨན་དྲི་མ་འདྲ་བོ་ཁ་ཁ་འདུག་ཨེ་འདྲ་འདྲ་ཤིང་ཏོག་འདྲ་ཨེ་འདྲ་འདྲ་འདུག་ ང་ཚོ་བེ་བི་ལགས་ཆེ་ཡང་བསོད་ནམས་དང་ཁོ་གཉིས་ཆ་ཅིག་ག་རེ་ག་རེ་བྱེད་རྒྱུ་ཚང་མ་བསྟན་ཤག་དེ་བསམ་བློ་ཞིག་བཏང་གི་འདུག་སྟེ། ཀུ་ཀུ། ཀུ་ཀུ། ཁ་མ་ད་ནི་ཁ་མ་ད་ནི། ཨ་ལོར་རྒྱག་འདུག་རང་ལ། ཀུ་ཀུ། ཀུ་ཀུ། ཀ་མ་ད་ཀ་མ་ད། བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། ཐོང་དེ། ཨ་ནི་མོ་ལ་དེ་ག་ས། བི་ཊ་མིན་D་སྤྲད་ཡོད། བི་ཊ་མིན་D། པེ་ཌི་ཡ་ཀིཊ་ལ་ཡང་འདི་སྤྲད་ཡོད། ཐང་ཤུ་བ་སྤྲད་མི་ཐུབ་མ་སྤྲད། ཨ་ཆི་ཨ་ཆི་ཨ་ཆི་ཨ་ཆི། གཅིག་ཨ་ཡ་གཉིས། ཨ་ཡ་དེ། ཞིམ་པོ་འདུག་ཞིམ་པོ་འདུག་ཨ་ནི་བསོད་ནམས་ཁོ་གཉིས་ལ་དེང་སང་ཁོ་གཉིས་ཁོང་ནའོ་འདི་ག་ས་ཤོག་གུ་སྦུག་ལ་དེ་འདྲས་གཙང་མ་བཟོ་ཤེས་ཀྱི་རེད། ཨ་ནི་གཙང་མ་བཟོ་ཤེས་ན་ཡིན་ནའི་འདི་ལོ་ཁོང་ཚོ་ལ་ཡ། འདི་ནའོ་ཅི་བེག་ཊི་རི་ཡ་ཚང་མ་སེལ་ཆེད་དུ། དེ་བཞིན་བེག་ཊི་རི་ཡ་ཚང་མ་མ་སེལ་ན་ཡང་ཁ་ལ་ཁོང་ཚོ་ཡང་ཆམ་པ་འདི་སྡུག་རུ་འགྲོ་གི་འདུག་ཨ་ནི་བེག་ཊི་རི་ཡ་ཚང་མ་སེལ་ཆེད་དུ་ནའོ་སྦུག་ལ་འདི་ལ་ནི་ཕུད་ལ་འདི་གཏོང་གི་ཡོད། ད་ནི་དེ་འདྲ་ཞིག་ན། འོ་འདི། ནད་འབུ་ཤེས་ནད་ཀྱི་ཁུལ་ཟེར། ནའོ་དགའ་སྐྱོ་དང་ནི་ནའོ་ནབ་ཆུ་ལུས་དོ་འོ་འདི་ཆེད་དུ་རེད་ས། པེ་ཅི་དེ་ཏུ་པེ་ཅི་ཇུས་ཀ་སི་ཛོང་ལ་ཤ་ཏུ། ཆུང་ཆུང་ནས་ནི་ལོ་6་བར་དུ་རེད་འདུག་དེ། འོ་འདི་ཡག་པོ་འདུག་ཕྲུ་གུ་ནས་ལ། འོ་ཡ་ནི་ད་ང་རང་ཡིན་ད་ཚ་སོ། བེ་བི་མེག་སི་གིས་ཌིས་ཊབ་བྱེད་ཀྱི་བྱེད་ཀྱི། ཚ་སོ། ཀུ་ཀུ། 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 འོ་མོ་མཚམས་མཚམས་འདི་ཁ་ས་ཁོང་ཚོ་གེ་སི་གྲོད་ཁོག་སྦུག་ལ་གེ་སི་ཁེངས་ཏེ་འདི་གེ་སི་ཕྱི་ལོགས་ཐོན་མ་ཐུབ་ར། ཐོན་མ་ཐུབ་ན་ཁོང་ཚོ་ག་རེ་བྱེད་དགོས་འདུག་ལབ་ན། ཁོང་ཚོ་ངུ་ནི་ཁ་ལོར་ད། འོ་མ་སྤྲད་ན་ནི་འོ་མ་མི་དགོས་རྒྱུ་འགྲོ་བ་ནི་མ་བཞག་ན་ནི་བསྡད་ཡི་མེད་རྒྱུ་འགྲོ་ངུ་འགྲོ་བསྡད་བསྡད་དོ། ད་ག་སེ་རྒྱུ་མཚན་མེད་ཨ། ཆབ་བསྟན་ནི་ཇུས་རྒྱག་ཚར་རྒྱུ་ཡིན་ནའི་ངུ་བསྡད་དེ་ག་ཚོ་ཁོང་ཚོ། ཁ་ཤས་ཕྲུ་གུ་ཁ་ཤས་ད་ཁ་ཤས་ལ་ད་མང་ཆེ་བ་འོ་མ་སྤྲད་མཁན་དེ་ཚོ་གྲོད་ཁོག་ན་འོ་ལབ་ད་ཁོང་ཚོ། གྲོད་ཁོག་ངས་ཨེ་འདྲས་བྱེད་ཡོད་མོ་ལ། ཨེ་འདྲས་བྱས་ནས་འཕུར་ར། ད་སོ་སོ་གི་དེ་ག་ས་མོ་ཤུགས་དེ་སོ་སོ་ལྟ་ཡི་ལྟ་ཡི་མོ་ག་འདྲས་བྱས་ན་ནི་བསྡད་ཡོད་རྒྱུ། འོ་འདི་པ་ཝེ་ལ་བྱས་ན་ནི་ཤུགས་ཞེ་དྲག་རྒྱག་འོ་མི་འདུག་ཡ། ག་ལེ་ག་ལེ་འདྲས་འདྲས་བྱས་བཞག་ན་འདྲས། ག་འདི་ག་འདི་འདི། ཡང་འདི་བྱས་ནི་ངས་མོ་ལ་མཚམས་མཚམས་ཨེ་འདྲས་བྱེད་ཀྱི་ཡོད་དེ། ཨེ་འདྲས་བྱས་ནས་ཡོད། རྐང་པ་ཨེ་འདྲས་གྲོད་ཁོག་ལ་ནེམ་བཅུག་ཡོད། ཨ་ནི་ཨེ་འདྲས་ནེམ་ན་ནི་ཁོང་ཚོ་ཏུ་རི་བཏང་ལེགས་དོ། ཨ་ནི་ཏུ་རི་བཏང་ལེགས་ན་གེ་སི་ཐོན་གོ་ར། ཨེ་འདྲས་བྱེད་ར་ཨ་ནི་མོ་ཡོད་གྱུར། ཨ་ནི་ཨེ་འདྲས་བྱེད་ར་རྐང་པ་གཅིག་བྱེད། རྐང་པ་གཞན་པ་འདི་བྱེད། ཨེ་འདྲས་བྱེད། ཨེ་འདྲས་བྱེད། ཨ་ནི་ཨེ་འདྲས་བྱེད། ཨེ་འདྲས་སྐོར་ར་རྒྱག་ཨ་ནི་ཁོང་ཚོ་གྲོད་ཁོག་ལ་གེ་སི་ཡོད་རྒྱུ་དེ་ལམ་སང་ཐོན་ལེགས་འདུག་ཨ་ནི་ཤུགས་རྒྱག་ཡ་དེ་བུ་ནི་སོ་སོ་ད་ལྟ་ཡི་ད་ཡི་ཞེ་དྲག་ན་ཆོ་ཡ་ཡོད་མ་ར་ཡང་། གང་གང་དེ་ གང་གལ་གལ་འདུག་གལ་གལ་འདུག་བེ་བི་མེག་སི་ངུ་སི་ཁྱོད་རང་ཅོ་ཅོ་ངུ་འདུག་ཁྱོད་རང་ཏིས་དེ་ལ་བསྡད་ཤོག་ཨ། ཅོ་ཅོ་ངུ་བསྡད་ཤོག་ཅོ་ཅོ་ཁྱི་ལ། ཨོ་ཡ་ནི་མོ་ཨེ་འདྲ་བྱས་ཤག་ར། ཨ་ནི་མོ་ཁ་བཙུམ་བྱས་གཉིད་ཁུག་བྱས་བསྡད་དེ། མོ་ཨེ་འདྲ་ཞེ་དྲག་ཞེ་དྲག་དཀའ་ངལ་འདྲ་བྱུང་མ་སོང་། ཁ་ཅིག་ངས་མོ་མང་ཆེ་བ་ཨེ་འདྲ་བྱས་བསྡད་འོ་ར། མོ་ར་པ་ཕ་ཨེ་འདྲ་འདྲ་ཞིག་ཉོ་དོ། ཉོ་འདྲ་ཞིག་ཨ་ཅག་ཨ་ཅག་ཕེབས་ཤག་ཨོ་ཡ་ནི་ད་རང་ཡིན་ད། ཨ་ནི་གཞན་པ་ཞིག་ལ་བི་ཌིའོ་ག་འདྲ་འགྲོ་ལྟ་སྙིང་བྲོ་ན་ཁྱོད་ཚོ་ང་ལ་ཞིག་ད་ནི་ངས་ད་རང་བྱེད་གོ། བྱེད་ཐུབ་ན་ད་ཡང་བྱེད་མ་ཐུབ་ན་འོ་མ་སྟ། ཡ་བཱའི་བཱའི་ལ་ཡ། བཱའི་བཱའི། See you. བཱའི་བཱའི་ལ། བཱའི་བཱའི། བཱའི་བཱའི། À bientôt. À bientôt. རྗེས་མ་ཐུག་འོ་ལ། རྗེས་མ་ཐུག་ཡ་ནི་ད་ར་ཡིན་ད་ནི། བཱའི་བཱའི། ཨོ་ད་ཅི་ངས་ཁྱོད་ཚོ་ལ་མོ་ཅིག་ཨའུཊ་ཕིཊ་སྙིང་རྗེ་དེ་དྲན་པ་བརྗེད་ཤག་ངས་ཆ་བསྟན་ཞིག་བརྗོད་ཀྱི་ཡིན་པ། ཨའུཊ་ཕིཊ་འདི་ཚོ་འཇོག་འཇོག་མ་ཁོ་ན་ཆུང་དྲགས་ཟེར་ལམ་སང་བ་ར། འོ་དེ་ཤ་ད་ལྟ་ནང་ལ་དེ་འདྲའི་སྙིང་རྗེ་འགྲོ་ཅི་ཡོད་ཤ་ཡིན་པ་མོ་ལ།